ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་འདོན་ཐེངས་104་དེའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཧུའུ་ཅིན་ཐའོ་དང་ཧུའུ་ཅིན་ཐའོ་གི་སྐྱེ་དམན། ད་ག་ནང་བཞིན་ཧུའུ་ཅིན་ཐའོ་གི་བུ་ཧུའུ་ཧའེ་ཧྥེང་གསུམ་ལ་ཡང་ཨ་ནི་ཟས་དུག་ཕོག་བྱས་ཨ་ནི་ཅིག་གི་ཨ་ནི་དེ་འདྲའི་འདས་གྲོངས་ཕྱིན་པའི་གནས་ཚུལ་སྐོར་དེ་བཤད་འདུག་དེ་རིང་དངོས་གནས་དགོད་བྲོ་བ་ཞིག་བྱུང་། གང་ཡིན་ཟེར་ན་ཕྱི་སྡོད་རྒྱ་མིའི་དྲ་ལམ་ནང་ལ་ཡང་སྤྱི་ཟླ་7་པའི་ཚེས་30་ཉིན་གནས་ཚུལ་དངོས་གནས་གཅིག་དང་རྫུན་མ་གཅིག་བརྒྱབ་ནས་བཤད་ཀྱི་འདུག་དེ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་དང་ཁོང་གི་བཟའ་ཟླ་ལིའུ་ཅིང་ཡོན། ལིའུ་ཡུང་ཆིང་། བུ་ཧུའུ་ཧའེ་ཧྥེང་གསུམ་ནང་ཁོག་དགོང་དྲོའི་ཁ་ལག་ཟ་སྐབས་ཟས་དུག་ཕོག་སྟེ་དེ་མ་ཐག་ཁོང་ཚོ་སྨན་ཁང་དུ་བསྐྱལ་ནས་སྐྱོབ་ཐབས་འབད་བརྩོན་བྱས་ཀྱང་ཕྱི་དྲོའི་ཆུ་ཚོད་4་ཙམ་ལ་ཁོང་ཚོ་གསུམ་སྔ་རྗེས་སུ་འདས་གྲོངས་གྱུར་ཡོད་སྐོར་རྒྱ་མིའི་ཇི་ཕུང་ཟེར་བའི་དྲ་ཚིགས་ཐོག་ནས་འབར་གས་བྱུང་བ་ནང་བཞིན་ཕྱི་ནང་རྒྱ་མིའི་དྲ་ལམ་ནང་ཁྱབ་འདུག་གནས་ཚུལ་གཉིས་པ་དེ་ནི་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེ་སྤྱི་ཟླ་10་པའི་ནང་ལ་ཚོགས་གཏན་འཁེལ་བ་དང་ཞི་ཅིན་ཕིང་གི་དབང་ཆ་ཆ་བགོས་ཤོར་རྗེས་ཏང་སྲིད་ཁག་སོ་སོ་གྱེས་འགོ་ཚུགས་པ་དང་ཝུན་ཅཱ་པའོ་དང་ཙང་ཅིན་ཧུའེ་གཉིས་ཀྱིས་ཏང་དག་ཐེར་རམ་ཏང་བཅོས་སྐྱོང་གི་སྒྲོམ་གཞི་བཙུགས་པའི་བསམ་ཚུལ་གྲུབ་ཡོད་ཚུལ་བཤད་པ་རེད། དེ་རེད་ཤག་གནས་ཚུལ་རྫུན་མ་དེའི་པར་རིས་མཐོང་ཐུབ་པ་དེ་ནི་ཧུའུ་ཅིན་ཐའོ་ཏང་གི་ཚོགས་ཆེན་20་པའི་ཐོག་ཞི་ཅིན་ཕིང་གིས་ཚོགས་རའི་སྡིངས་ཆའི་ནས་ཕྱིར་ཐོན་པའི་བརྙན་ཐུང་དེ་གཅིག་པུ་ལས་མེད་པ་དང་། ང་ཚོས་བརྙན་ཐུང་མ་བཟོས་པའི་སྔོན་དུ་གུང་ཁྲན་ཏང་གི་མྱ་ངན་ཞུ་ཚིག་རྙེད་སོན་མ་བྱུང་བ་དང་སྨན་ཁང་ནི་ཁ་ཁུ་སིམ་པོར་གནས་ཤིང་། དེ་དང་མཚམས་ཁུངས་སྐྱེལ་ཐུབ་པའི་དཔང་པོའི་གནས་ཚུལ་མ་བྱུང་བའི་སྐབས་དེར། གནས་ཚུལ་སྤེལ་མཁན་དོ་བདག་ཇིང་ཕུང་ཟེར་བའི་སྐྱེ་དམན་དེས་གནས་ཚུལ་འདི་མོས་སྤེལ་མེད། མི་གཞན་གྱིས་མོའི་དྲ་ཚིགས་ཐོག་ཐག་བརྐུས་ནས་གནས་ཚུལ་རྫུན་མ་སྤེལ་འདུག་ཟེར་མོའི་གྲོགས་མོ་བརྒྱུད་དེ་ཡིག་ཐོག་གསལ་སྟོན་བྱས་འདུག་གུང་ཁྲན་ཏང་གི་ཀྲུང་ཨུ་ཚང་འཛོམས་ཐེངས་ལྔ་པ་ཚོགས་གཏན་འཁེལ་ནས་ཉིན་གཅིག་ལས་མ་སོང་གོང་ཏང་གི་གལ་ཆེའི་འགོ་ཁྲིད་ཟུར་པ་གློ་བུར་འདས་གྲོངས་གྱུར་བའི་གནས་ཚུལ་རྫུན་མ་འདི་དུས་ཚོད་དེ་འདྲ་ཞིག་ལ་ཕྱིར་ཐོན་ཡོང་དོན་གང་ཡིན་ནམ་བསམ་ངའི་ཀླད་པའི་ནང་ཆགས་སོང་། གུང་ཁྲན་ཏང་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་དང་ཁོང་གི་བཟའ་ཟླ་ལིའུ་ཡུང་ཆིང་དང་བུ་ཧུའུ་ཧའེ་ཧྥེང་གསུམ་ཨ་ནི་དགོང་དྲོའི་ཁ་ལག་ཟ་སྐབས་ཟས་དུག་ཕོག་སྟེ་དེ་མ་ཐག་སྨན་ཁང་དུ་བསྐྱལ་ནས་སྐྱོབ་ཐབས་འབད་བརྩོན་བྱས་ཀྱང་ཕྱི་དྲོའི་ཆུ་ཚོད་4་ཙམ་ལ་ཁོང་ཚོ་གསུམ་སྔ་རྗེས་འདས་གྲོངས་གྱུར་ཡོད་སྐོར་ཇིང་ཕུང་ཟེར་བའི་དྲ་ཚིགས་ཐོག་ནས་འབར་གས་བྱུང་བ་ནང་བཞིན་ཕྱི་ནང་རྒྱ་མིའི་དྲ་ལམ་ནང་ཁྱབ་སྤེལ་འགྲོ་དགོས་དོན་ནི། ཐོག་མར་ང་ཚོས་ཇིང་ཕུང་ཟེར་མཁན་དེ་སུ་ཡིན་པ་ཤེས་རྟོགས་བྱས་ན། མོ་ནི་ཨ་ནི་ཧྥང་ཧྥང་ཝུའེ་ཧྲི་ཙུང་ཆེན་ཟེར་ཡ་དང་ད་ལྟ་ཨ་ནི་Director of Phoenix TV། ད་ལྟ་ཧོང་ཀོང་གི་རྨ་བྱའི་བརྙན་འཕྲིན་ཁང་གི་འགོ་འཛིན་ཡིན་པ་དང་། མོས་དེའི་སྔོན་ལ་ཧྲའོ་ལིན་དགོན་པའི་ཤིང་ཡོང་ཤིང་ཟེར་བའི་རྒྱ་ནག་གཞུང་དང་འབྲེལ་བ་ཟབ་མོ་ཡོད་པའི་མཁན་པོ་དེས་ལོ་མང་ལྐོག་ཟ་དང་བུད་མེད་མང་པོ་དང་ཚུལ་མིན་གྱི་འབྲེལ་བའི་གནས་ཚུལ་འདི་ཕྱིར་བཏོན་མྱོང་ཡོད་མ་ཟད། 2022་ལོའི་ཟླ་བ་11་པའི་ཚེས་13་ཉིན་ཅང་ཙེ་མིན་འདས་གྲོངས་སུ་ཕྱིན་པའི་གནས་ཚུལ་གཞུང་འབྲེལ་གྱི་གསར་འདེབས་མ་བྱས་གོང་ལ་ཡང་ཉི་མ་20འི་སྔོན་ལ་ཁྱབ་བསྒྲགས་བྱེད་མཁན་གྱི་ད་གསར་འགྱུར་བརྒྱུད་ལམ་གྱི་མི་སྣ་ཐོག་མ་དེ་ཡིན་པ་དང་། གལ་ཆེ་ཤོས། མོའི་སྤོ་བོ་དང་རྨོ་མོ་ཨ་ཁུ་དང་ཨ་ཕ་ཕ་མ་གཉིས་ཀ་རྒྱ་ནག་གི་དམར་གཞུང་གི་མཐོ་རིམ་དཔོན་པོ་རྐྱང་ཡིན་པས། མོ་ནི་རྒྱ་ནག་དམར་གཞུང་གི་དམར་པོའི་རིགས་རྒྱུད་ཀྱི་དཔོན་ཚང་གི་མི་རྒྱུད་གསུམ་པ་དེ་ཡིན་པ་སོགས་དང་། ད་རེས་མོས་ཧུའུ་ཅིན་ཐའོ་ནང་མི་གསུམ་ཟས་དུག་ཕོག་ནས་འདས་གྲོངས་སུ་གྱུར་བའི་གནས་ཚུལ་རྫུན་མ་དེར་མི་ཚོས་ཡིད་ཆེས་བྱས་ཏེ། དེ་མ་ཐག་གཞུང་འབྲེལ་གྱི་གནས་ཚུལ་ལ་མ་བཤད་གོང་ནས་རྒྱ་མིའི་དྲ་རྒྱའི་ནང་ཁྱབ་སྤེལ་ཤུགས་ཆེ་བྱུང་བ་རེད། གནས་ཚུལ་རྫུན་མ་དེས་ཤུགས་རྐྱེན་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། ཨ་ནི་ཉེ་ཆར་ཨ་རིའི་གཞུང་གིས་ཞི་ཅིན་ཕིང་གིས་གཙོས་པའི་རྒྱ་ནག་གཞུང་གི་ཆེས་མཐོའི་དཔོན་རིགས་ཚོས་ཕྱི་རྒྱལ་ལ་སྦས་སྐུང་བྱས་པའི་དངུལ་ལོར་ཕོན་ཆེ་ཡོད་པ་དེ་གས་ཕྱིར་བཀྲམ་རྒྱུའི་གསལ་བསྒྲགས་བྱས་པ་དང་དུས་མཚུངས། སྲིད་བློན་ཟུར་པ་ལི་ཁེ་ཆང་གི་བུ་མོ་ཨ་རིར་ཆབ་སྲིད་ཀྱི་སྐྱབས་བཅོལ་ཞུ་བཞིན་པ་དང་། ཨ་ནི་འཚོགས་ལ་ཉེ་བའི་རྒྱ་ནག་གཞུང་གི་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་དེའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་དབང་ཆ་ཤོར་རྗེས་ཁོ་པ་དང་ཁོ་པའི་རྗེས་འབྲང་པའི་སྲིད་བློན་ལི་ཁེ་ཆང་བདེ་པོ་ཐང་པོ་ཡིན་ཚུལ་གློ་བུར་དུག་སྤྲད་དེ་ཧྲང་ཧའེ་ལ་ཡ་ཆུ་རྐྱལ་བཞིན་པའི་ནང་གློ་བུར་སྙིང་འཕར་ནས་ཆུའི་ནང་འདས་གྲོངས་བྱས་པའི་དོགས་གཞི་མང་པོ་ཡོད་པ་དང་། དེ་བཞིན་ལོ་དེའི་ཟླ་བ་དང་པོའི་ནང་དམག་དོན་ཨུ་ཡོན་ལྷན་ཁང་དམག་སྤྱི་ཀྲང་ཡུང་ཞ་དང་ལིའུ་ཀྲན་གཉིས་གློ་བུར་འཇུ་བཟུང་བྱས། ད་བར་གསོན་པའི་མི་དང་ཤི་བའི་རོ་སྟོན་ཡ་མེད་པ་སོགས་གནས་ཚུལ་མང་པོ་ཡོད་པ་འདི་གས་ ཝུན་ཅང་པའོ་སོགས་འགོ་ཁྲིད་ཟུར་པ་ཚོས་བསྒྱུར་བཅོས་ཤོག་ཁག་དང་སྙན་ཞུ་ཤོག་ཁག་ཟུང་འབྲེལ་གྱིས་ཞི་ཅིན་ཕིང་ངན་རེས་ཤོག་ཁག་ལ་ཤི་ཁའི་འཕག་འཚག་བརྒྱབ་པའི་སྔོན་བརྡའི་ཚུལ་དུ་ལྡོག་རྩོད་ཟེར་ན་མ་གཏོགས་ཚོགས་འདུའི་ནང་གང་བྱུང་མང་བྱུང་བཤད་ན་ལི་ཁེ་ཆང་དང་ཧུའུ་ཅིན་ཐའོ་ནང་བཞིན་སྡུག་ཤི་རྒྱག་གི་རེད་ཟེར་སྡིགས་ར་བསྐུལ་བ་རེད་ཟེར། རྒྱ་ནག་སྐོར་གནད་དོན་མཁས་པ་ཡིན་ཟེར་མཁན་ཚོས་ཨ་ནི་དྲ་ལམ་ནང་ལ་ཡང་མང་པོ་བཤད་ཀྱི་འདུག་དེ་ཙམ་མ་ཟད་ད་རེས་ཀྲུང་ཨུ་ཚང་འཛོམས་གྲོས་ཚོགས་དེའི་བརྗོད་གཞི་ནི་གུང་ཁྲན་ཏང་གི་སྤྱོད་ཚུལ་ངན་པ་དག་ཐེར་རམ་བཅོས་སྒྲིག་བྱ་འཆར་ཡིན་པས། ཁ་སང་ཆབ་སྲིད་ཅུས་ཀྱི་ཚོགས་འདུའི་ནང་རིང་མིན་འཚོགས་ལ་ཉེ་བའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པའི་ཐོག་ནད་དགོངས་ཞུ་མཁན་འགོ་ཁྲིད་170་ལྷག་ཙམ་བྱུང་འདུག་པ་འདིས་ད་ཕན་གྱི་ཚོགས་འདུའི་ནང་དགོངས་པ་ཞུ་མཁན་གྱི་ཟིན་ཐོ་གསར་པ་བཏོད་ཡོད་པ་རེད། གང་ཡིན་ཟེར་ན་མི་འདི་དག་ལ་ཁོང་ཚོ་ནང་ཁུལ་གྱི་གནས་ཚུལ་ཅིག་གོ་ཐོས་བྱུང་རྗེས་ཚོགས་འདུའི་སྒོ་དབྱེ་མ་ཕྱེ་བ་དག་ཁོང་ཚོར་སྒུག་བཞིན་པ་ནི་ཚོགས་རའི་ནང་དུ་འཛུལ་རྒྱུ་མིན་པར། གང་ཡིན་ཅི་ཡིན་མེད་པར་ཇ་འཐུང་གར་འགྲོ་ཟེར་བཙོན་དུ་ཁྲིད་འགྲོ་རྒྱུ་འདི་རེད་ཅེས་ཨ་ནི། གྷ་ཏར་ནའིཊ་ཟེར་འདི་འདྲས་ཀྱི་ཨ་ནི་དྲ་ཚིགས་ནང་ལ་ཡང་མིང་བཤད་འདོད་མེད་པའི་མིས་བཤད་འདུག་ཨ་ནི་མདོར་ན་དེ་སྔོན་ཚོགས་ཆེན་20་པའི་གྲོལ་བའི་ཉིན་མོ་དེར་ཧུའུ་ཅིན་ཐའོ་ཡིས་ཞི་ཅིན་ཕིང་གི་ཅོག་ཙེའི་སྟེང་ཆབ་སྲིད་ཅུས་ཀྱི་མིང་ཐོའི་དངུལ་ཤོག་ལྷེ་གཅིག་ཡོད་པ་དེ་ལག་པ་འཆང་ནས་ལྟ་བསམ་པའི་སྐབས་དེར་ཞི་ཅིན་ཕིང་གིས་ལག་པས་མནན་ནས་ལྟ་མ་བཅུག་པ་མ་ཟད་ཁོ་པས་མི་སྐད་བཏང་ནས་མི་ཚང་མས་ལྟ་བཞིན་པའི་དུས་ལ་ཡང་ཧུའུ་ཅིན་ཐའོ་ཚོགས་ར་ནས་ཕྱིར་འབུད་བྱས་པ་དང་། དེ་རྗེས་ཝུ་ཀྲུང་ཧྭ་ཆབ་སྲིད་ཅུས་ཀྱི་ཨུ་ཡོན་མེད་པ་བཟོས་ཏེ་ཆེས་མཐོའི་དབང་འཛིན་པའི་ཤུལ་འཛིན་པ་མེད་པ་བཟོས་པར་བརྟེན། ཧུའུ་ཅིན་ཐའོ་དང་ཞི་ཅིན་ཕིང་གཉིས་འཆམ་ཐབས་མེད་པའི་ཁ་གཏད་དགྲ་ཟླར་གྱུར་པའི་ཤོད་ཚུལ་བྱུང་ཡོད། སྲིད་བློན་ལི་ཁེ་ཆང་རྒན་ཡོལ་ཕྱིན་ནས་ལོ་གཅིག་མ་སོང་གོང་། ཧྲང་ཧའེ་དུ་གང་ཡིན་ཅི་ཡིན་མེད་པར་འདས་གྲོངས་ཤོར་བ་དང་། ཧུའུ་ཅིན་ཐའོ་ལོ་གྲངས་84་སླེབས་པའི་ནད་མནར་གྱིས་པེ་ཅིང་དམག་ཁུལ་ཁང་གི་སྨན་ཁང་ནང་དམག་དཔུང་གི་ནི་སྲུང་སྐྱོབ་འོག་ལ་ཡ་བསྡད་ཡོད་པ་དང་། ཨ་ནི་ད་ལྟ་བར་དུ་ཕྱིར་ཐོན་མེད་པ་བཅས། ཨ་ནི་ཧུའུ་ཅིན་ཐའོ་ཡི་བུ་ཝུ་ཧའེ་ཧྥེང་ཨ་ནི་སྤྱི་ཟླ་7་པའི་ཚེས་པ་24་ཉིན་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་ཁང་ནས་ཁོང་གི་པར་རིས་བཏོན་ཡོད། སོང་ཙང་ད་རེས་གནས་ཚུལ་རྫུན་མ་དེ་ཕྱིར་བསྒྲགས་པ་འདིས་ཞི་ཅིན་ཕིང་གི་འགག་རྩའི་དུས་སྐབས་སུ་ཨ་ནི་ཧུའུ་ཅིན་ཐའོ་བདེ་ཐང་ཡིན་པ་མཐོང་འདོད་མེད་ལ། གལ་ཏེ་ཧུའུ་ཅིན་ཐའོ་ནང་མི་དང་བཅས་འདས་གྲོངས་ཤོར་བ་ཡིན་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་གིས། རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་དང་དམག་དཔུང་དང་མི་མང་བཅས་ནས་ཞི་ཅིན་ཕིང་གདུག་རྩུབ་ཆེན་པོ་ག་ཚོད་ཙམ་ཡོད་པ་མཐོང་རྗེས། ཁོ་པ་དང་ཁོ་པའི་ཕྱོགས་གཏོགས་དེ་མ་ཐག་དམག་དཔོན་ཚོས་ད་བར་བཟོད་པ་བསྒོམས་ནས་རླུང་བཏོན་ས་མེད་པར་བསྡད་ཡོད་དུས། ཁོ་ཚོས་ཐའེ་ཝན་བཅིངས་འགྲོལ་བཏང་ཟེར་བའི་དམག་རྒྱག་ཐུབ་ཀྱི་མེད་ནའི། ནང་ཁུལ་ཞི་ཅིན་ཕིང་དང་ཁོ་པའི་ཕྱོགས་གཏོགས་དེས་ལས་སླ་པོའི་ངང་ཏག་ཏག་བཟོ་གི་རེད་ཟེར། གྱང་ཁོག་དམར་པོའི་མི་དཀྱུས་མ་ཟེར་བའི་དྲ་ཚིགས་ནང་ཡོངས་གྲགས་ཅིག་བཤད་ཀྱི་འདུག་དེར་བརྟེན་ཞི་ཅིན་ཕིང་མུ་མཐུད་ཆེས་མཐོའི་དབང་ཆའི་ཁྲི་ནས་མར་བབས་ཐུབ་མིན་དང་། ཁོ་པར་ཏང་ནང་ཁུལ་དབང་ཆའི་འཐབ་རྩོད་ནང་ཧྭ་གོ་ཧྥུང་ནང་བཞིན་མར་ཞི་འཇམ་ངང་འགྲོ་རྒྱུ་དང་། ཡང་ན་མའོ་ཙེ་ཏུང་གི་སྐྱེ་དམན་ནང་བཞིན་རྩིས་རྒྱག་བྱས་ཏེ། ཨ་ནི་ཆིང་ཀང་བཙོན་ཁང་ནང་འགྲོ་མིན་དེ་ལ་ཡང་ཕྱི་ནང་གི་དོ་སྣང་ཅན་གྱི་མི་ཚོས་ལྟ་བཞིན་ཡོད་པ་རེད། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་ཆེ།